སྤྱོད་འཇུག་ནང་ལ་ཡ། བསམ་གཏན་ལེའུ་མཇུག་བསྡུ་འགྲོ་བའི་སྐབས་སུ་ཡོད་པ། དེ་བས་སྒྲིབ་པ་བསལ་བའི་ཕྱིར། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་གཞག་པར་བྱ། བསམ་གཏན་ལེའུ་སྡོམ་དེ་དེ་ནང་གནང་གི་འདུག་བ། དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་དུས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་རྩ་བ་བཅད་དགོས་ཀྱི་རེད། ད་ང་ཚོ་དམིགས་ཡུལ་དེ་རེད་བ། མ་འོངས་པ་ཟེར་ན་ཡང་སྤྱིར་བཏང་མ་གཞི་ང་ཚོ་ཆོས་ཉམས་ལེན་བྱེད་པའི་གི། ཆོས་ཉམས་ལེན་བྱེད་ཆོས་ཉམས་ལེན་བྱེད་ཟེར་ཚང་མ་གི་ད་བླ་མ་ཟེར་ཡ་མི་འདུག་སློབ་མ་ཟེར་ཡ་མི་འདུག་དེ་ནས་ཅིག་གི་སུ་དང་སུ་ཡིན་ན་ཡང་ཅིག་ཐམས་ཅད་ཀྱིས་ང་རང་ཚོ་ཆོས་སྒྲུབ་ཀྱི་ཡོད་རེད། ཞོགས་ཀས་ནས་བྱས་ནས་ད་ཆོས་སྒྲུབ་ཀྱི་ཡོད་ཟེར་ནས་ཁ་ཏོན་བསག་ཡ། ད་ག་ནང་བཞིན་གྱི་ལུས་ཀྱི་སྐོར་ར་འགྲོ་ཡ། ཁ་ཏོན་བསག་ཡ། དེ་ནས་ཅིག་དེ་ལ་སོགས་པ་མདོར་ན་ལུས་དང་ངག་གི་ཡིད་ཀྱི་ཆོས་སྒྲུབ་ཀྱི་ཡོད་ཟེར་གྱི་ཡོད་རེད། ཡིན་ན་ཡང་ང་ཚོ་དམིགས་ཡུལ་དེ་ཟིན་ཐུབ་ཡོད་མ་རེད། འདུག་ག་རེ་བྱས་ནས་ཆོས་སྒྲུབ་ཀྱི་ཡོད་ཟེར་དུས། ཡང་མིན་ན་ང་ནང་པའི་གི་གྲལ་ལ་ཚུད་པ་རེད། དེ་ཡིན་དུས་ནང་པའི་གི་ཆོས་བྱེད་ཀྱི་ཡོད་ཟེར་བ་ཙམ་ཞིག་ཡང་མིན་ན་ཅིག་གི་སོ་སོའི་ཕ་མ་དེ་ཚོ་ནང་པ་ཡིན་དུས་དེ་ཚོ་གིས་ཆོས་བྱེད་དགོས་རེད་ཟེར་ནས་སློབ་སྟོན་བྱེད་ཀྱི་ཡོད། དེ་ཡི་ཕྱིར་ན་ཆོས་སྒྲུབ་ཀྱི་ཡོད་ཟེར་བ་འདྲ་པོ། ད་མང་ཤོས་ཅིག་ནས་ཆོས་སྒྲུབ་ཡ་དེ་ཡི་ནད་ཞི་ཡ། གདོན་དང་བར་ཆད་ཡོང་པའི་སྐབས་སུ་ཆོས་སྒྲུབ་ཡ་ལ་སོགས་པ་རྐྱེན་ངན་པ་ཅིག་དང་འཕྲད་པའི་སྐབས་སུ་ཆོས་སྒྲུབ་པ་མ་གཏོགས། དེ་ནས་ཆོས་རྣམ་དག་སྒྲུབ་མཁན་དེ་དཔེ་དཀོན་པོ་ཡོད་རེད། དེ་རེད་ད། དེ་སོ་སོ་སོས་བསམ་བློ་བཏང་ན་ཧ་གོ་གི་རེད་བ། དེ་འདྲ་ཡིན་དུས་ཆོས་རྣམ་དག་ཟེར་ཡ་དེ་ཚིག་དེ་ཆོས་གཤའ་མ་སྒྲུབ་དགོས་རེད། བླ་མ་གོང་མ་ཚོས་གསུང་གི་འདུག་བ། ཆོས་སྒྲུབ་ན་ཆོས་གཤའ་མ་ཞིག་སྒྲུབ་དགོས་རེད། ཆོས་སྒྲུབ་ནས་སྒྲུབ་ནས་རྣམ་པར་དག་པ་ཞིག་སྒྲུབ་དགོས་རེད་ཟེར་གསུང་གི་ཡོད་རེད། ད་ཆོས་རྣམ་དག་སྒྲུབ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་དུས། ལུས་ངག་ཡིད་གསུམ་དེ་གཅིག་ཏུ་སྒྲིལ་བྱས་ནས་ད་ཆོས་ཉམས་ལེན་བྱེད་དགོས་རེད། དེ་མ་གཏོགས། ཡིད་ཀྱི་ཀུན་སློང་དང་བསམ་བློའི་འཁྱེར་སོ་དེ་ཕར་བཏང་སྙོམས་སུ་བཞག་ནས་ལུས་ངག་གཉིས་གཅིག་པུ་ལ་ཡ་དཀའ་ལས་བརྒྱབ་སྡུག་བརྒྱབ་བསྡད་པ་ཡིན་ན། འབྲས་བུ་ག་འདྲ་ཞིག་ལ་སླེབས་ཡོང་ཏན་ཏན་ཡོད་མ་རེད། དེ་འདྲ་ཡིན་དུས་ད་ཆོས་རྣམ་དག་དེ་ལུས་ངག་ཡིད་གསུམ་གཅིག་ཏུ་སྒྲིལ་ནས་ཆོས་སྒྲུབ་དགོས་རེད། ད་ཆོས་སྒྲུབ་སྟངས་དེ་ག་རེ་ཟེར་ན་དམིགས་ཡུལ་དེ་ང་ཚོ་ག་རེ་ཟེར་ལོ་དེ་ད་ལྟ་སྤྱོད་འཇུག་གི་ལེའུ་ད་བསམ་གཏན་ལེའུ་མཇུག་ཏུ་དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་ཚིག་དེ་དཔེ་ནུས་པ་ཆེན་པོ་ཡོད་རེད། སྒྲིབ་པ་ཟེར་བའི་སྐབས་སུ་ག་རེ་སྒྲིབ་པ་རེད། ང་ཚོ་སེམས་ལ་སྒྲིབ་བསྡད་ཀྱི་ཡོད་རེད་བ། ང་ཚོ་དུས་རྒྱུན་ཉི་མ་སྤྲིན་པས་སྒྲིབ་ཟེར་གྱི་འདུག་བ། ཟླ་བ་ལ་སོགས་པ་སྤྲིན་པས་སྒྲིབ་པའི་སྐབས་སུ་ང་ཚོ་ཟླ་བ་མཐོང་ཐུབ་ཀྱི་ཡོད་མ་རེད། ཉི་མ་དེ་ང་ཚོས་མཐོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་སྤྲིན་པས་སྒྲིབ་སོང་བ་རེད་བ། དེ་དང་འདྲ་བ་ང་རང་ཚོ་དེ་སྒྲིབ་ཡོང་དུས་ད་ཉི་མའི་གི་འོད་དང་། གཅིག་དེ། གསལ་ཆ། ཟླ་བའི་འོད་དང་ཟླ་བའི་གསལ་ཆ་དེ་ཚོ་སྤྲད་དེ། ཁོ་རང་ངོས་ནས་ཟླ་བ་ཁོ་རང་གི་སྟེང་ནས་སྤྲིན་པས་སྒྲིབ་ན་འདྲ་མ་སྒྲིབ་ན་འདྲ་ཟླ་བའི་གསལ་ཆ་དང་ཡིད་དུ་འོང་བའི་མཛེས་ཆ་དེ་ཚོ་ཡོད་པ་རེད། ཉི་མའི་འོད་དང་ཚ་ཟེར་དེ་ཚོ་སྤྲད་དེ་སྤྲིན་པས་སྒྲིབ་ཀྱང་རུང་མ་སྒྲིབ་ཀྱང་རུང་ཁོ་ལ་ཡང་ཆེ་ཆུང་མཐོ་དམན་འགྲོ་ཡ་ཡོད་མ་རེད། དཔེ་དེ་ལྟར་བུ་ཆེ་ང་རང་ཚོ་སེམས་ཀྱི་གནས་ལུགས། སེམས་ཅན་ཐམས་ཅད་སངས་རྒྱས་ཡིན་གསུང་གི་ཡོད་རེད་བ། ད་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་བསྔོ་ཟེར་རྒྱུད་ལས་གསུངས་པ་ལྟར་དུ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཤེས་རྒྱུད་དེ་སངས་རྒྱས་ཡིན་གསུང་གི་ཡོད་རེད། དེ་ལ་བརྟེན་ནས་ང་རང་ཚོ་མ་འོངས་པ་ལ་སངས་རྒྱས་ཐུབ་པ་རེད་ཉམས་ལེན་བྱས་ན། ཡིན་ན་ཡང་ད་སྒྲིབ་བསྡད་པ་དེ་ག་རེ་སྒྲིབ་པ་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་གི་ད་ཉེས་པ་མང་པོ་ཅིག་གིས་ང་ཚོའི་སེམས་པ་ལ་སྒྲིབ་བསྡད་ཡོད་རེད། དེ་སྒྲིབ་བསྡད་པ་དེ་ཡང་ཉུང་ཉུང་མ་རེད། ཚེ་རབས་མང་པོ་ཅིག་ལ་ཡང་བསགས་བཞག་པ་ཅིག་གི་སྒྲིབ་པ་དེ་ཇེ་མཐོ་ཇེ་མཐོ་ཇེ་ཟབ་ཇེ་ཟབ་ཇེ་ཟབ་གཏིང་རིང་རིང་རུ་བཏང་གི་ཡོད་རེད། ང་ཚོ་ད་ལན་དཔེར་ན་ཆ་བཞག་ན་མི་ལུས་ཅིག་ཐོབ། རྣམ་དག་གི་ཆོས་སྒྲུབ་ཐུབ་ཡག་གི་གོ་སྐབས་ཅིག་ཐོབ། སངས་རྒྱས་ཀྱི་བསྟན་པ་ཅིག་མཇལ། དགེ་བའི་བཤེས་གཉེན་མང་པོ་ཅིག་མཇལ་བྱས་ནས་འོ་འདུག་སེ་བྱས་ནས་ཡོད་པའི་གོ་སྐབས་འདི་ལ་ཡང་ཆོས་སྒྲུབ་ཀྱི་ཡོད་ཟེར་བའི་སྐབས་ལ་དཔེ་ཆ་ཅིག་ཁུར་ཡར་ཡར་ཁུར་མར་མར་ཁུར་འགྲོ་བསྡད་པ་ཅིག་བྱས། དེ་སྐོར་ར་འགྲོ་གི་ཡོད་ཟེར་དུས་ཅིག་ཡར་ཡར་མར་མར་ཅིག་འགྲོ་བ་ཅིག་བྱས། ཁ་ཏོན་ཅིག་བསགས་དེ་འདྲ་བྱེད་ཀྱི་ཡོད་ཟེར་བའི་སྐབས་སུ་ཉི་མ་འཕུལ་ཐབས་ཀྱི་ལས་ཀ་འདྲ་པོ་ཆགས་འགྲོ་གི་འདུག་བ། ཉི་མ་འཕུལ་ཐབས་ཟེར་ན་ད་དུས་ཚོད་སྐྱེལ་ཡ་བཟོ་འདྲ་ཞིག་མ་གཏོགས། དམིགས་ཡུལ་དེ་ང་ཚོས་ཟིན་མ་ཐུབ་ཡོང་དུས་ཆོས་སྒྲུབ་པ་དེ་གནད་ལ་འགྲོ་མ་ཐུབ་པའི་ད་ཉེར་ལེན་དེ་དེ་ནས་ཡོང་གི་འདུག་བ། ད་དམིགས་ཡུལ་ག་རེ་ཟིན་དགོས་རེད་ཞེས་བཤད་ཡོང་དུས་མཐོ་དམན་དྲག་ཞན་མེད་པ། དཔེ་ཆ་ཤེས་དང་མ་ཤེས་མེད་པ། མཚམས་པ་ཡིན་ན་འདྲ་མེད་ན་འདྲ་ང་ཚོ་དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། མ་གཏོགས་མཚམས་པ་ཚོ་ལ་ཡང་ཆོས་སྒྲུབ་པའི་དམིགས་ཡུལ་གཞན་པ་གཅིག་འཇིག་རྟེན་པ་ཐམས་ཅད་ལ་ཡང་ཆོས་སྒྲུབ་པའི་སྐབས་སུ་ལ་ཡང་དམིགས་ཡུལ་སོ་སོ་གཅིག་དཔེ་ཆ་བ་ཚོ་ལ་དམིགས་ཡུལ་སོ་སོ་གཅིག་རྩ་བ་ཉིད་ནས་ཡོད་མ་རེད། སྒྲུབ་སྟངས་མ་འདྲ་བ་རེད། ལ་ལ་མཚམས་བྱས་ནས་ཉམས་ལེན་བྱས། ལ་ལ་དཔེ་ཆ་ལྟ་ནས་སློབ་སྦྱོང་བྱས། ལ་ལ་སྒོམ་སྒྲུབ་བྱས་ནས་ཉམས་ལེན་བྱེད་ཡ་ལ་སོགས་པ་ལམ་གྱི་རིམ་པ་སོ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 ་བསྟན་པ་རེད་མ་གཏོགས་གང་སྒྲུབ་པར་བྱ་རྒྱུ་གི་མཐར་ཐུག་གི་གྲུབ་དོན་དེ་གཅིག་རེད། དེ་ག་རེ་ཟེར་ན་སེམས་ཀྱི་སྒྲིབ་པ་སེལ་དགོས་རེད་ཟེར། དེ་ད་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། དེ་ང་ཚོས་ཤེས་དགོས་ཡོད་རེད། ང་ཚོས་བརླག་མ་ཁེལ་བསྡད་ཡ། དཀའ་ལས་ཁག་ཤོས་དེ་ག་རེ་རེད་ཟེར་ན་སེམས་ཀྱི་སྒྲིབ་པ་དེ་རེད། སྒྲིབ་པ་དེ་རེད། དེ་དང་པོ་ངོས་ཟིན་ཡང་དཀའ་ལས་ཁག་པོ་གཅིག་བྱས། གལ་སྲིད་ངོས་ཟིན་ཐུབ་པ་ཡིན་ན་ཡང་གཉེན་པོ་བསྟེན་ཡོང་པའི་སྐབས་སུ་ལ་གཉེན་པོ་དེ་སྒྲིབ་པ་དེ་གི་ཐོག་ལ་འགྲོ་ཐུབ་ཡ་ཁག་པོ། གལ་སྲིད་ཕྱིན་པ་ཡིན་ན་ཡང་གནས་སྐབས་ཙམ་ཞིག་མ་མགོ་གནོན་ཙམ་ཞིག་རེད་མ་གཏོགས་ཁོ་རྩ་བ་ནས་སྐྱེ་མ་ཐུབ་ཡོང་དུས་ག་དུས་ཡིན་ན་ཡང་བསྐྱར་ལོག་ཡང་ལོག་རྒྱག་གི་འདུག་བ། རྐྱེན་དང་འཕྲད་ཡོང་དུས། དེ་ནས་མ་འོངས་པ་ལ་མཇུག་ལ་དེ་རྩ་བ་ནས་སྐྱེ་མ་ཐུབ་ཡོང་དུས་དེ་ནས་སྐྱེ་བ་ནས་སྐྱེ་བ་སྐྱེ་བ་ག་བ་སྐྱེ་བ་བླངས་པ་ཡིན་ན་ཡང་ཁོ་དེ་དང་མཉམ་དུ་སྒྲིབ་པ་དེ་ཡང་འདུག་སེ་མཉམ་དུ་འགྲོ་བསྡད་མཁན། མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་ཆོས་ཤེས་ཀྱི་ཤེས་ཀྱི་ལ་ཆོས་སྒྲུབ་ཀྱི་སྒྲུབ་ཀྱི་ལ་ཡང་ད་རུང་ཨ་ནི་ཅིག་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་མང་པོ་ཞིག་ང་ཚོ་བསགས་བསྡད་ཀྱི་ཡོད་རེད། ཤེས་ས་ནས་བསགས་ཀྱི་ཡོད་རེད། མ་ཤེས་ས་ནས་བསགས་བསྡད་ཀྱི་ཡོད་རེད། ད་དེ་འདྲ་བསགས་ཡོང་དུས་དེ་ནས་བཤགས་པ་ཕུལ་ཡ་དཀའ་ལས་ཁག་པོ་འདུག་བ། ང་ཚོ་བཤགས་པ་ཕུལ་ཐུབ་ཀྱི་མི་འདུག་བ། དངོས་གནས་དྲང་གནས་བྱས་ན་ཐུན་ཚོད་ཀྱི་ནང་ཁོངས་ལ་ཡ་བཤགས་པ་ཕུལ་བྱས་ནས་དེ་དང་མཉམ་དུ་ཅིག་གི་ཞག་གཅིག་ཡ་བསྡད་མ་དགོས་ཟེར་བྱུང་ན་ཡག་པོ་ཞེ་དྲག་ཡོད་རེད་པ་ཁོ། ག་རེ་ཟེར་ན་སྒྲིབ་པ་དེ་གིས་ང་ཚོ་གསོལ་འདེབས་ཤིག་འདོན་ན་ཡང་གསོལ་འདེབས་དེ་ལམ་ལ་མ་འགྲོ་ཡ་དེ་སྒྲིབ་པ་དེ་གིས་བྱེད་ཀྱི་ཡོད་རེད། ཁ་ཏོན་བཟླས་བརྗོད་ཡང་ལམ་ལ་མ་འགྲོ་ཡ་དེ་སྒྲིབ་པ་དེ་གིས་བྱེད་ཀྱི་འདུག་དེ་འདྲ་བྱེད་དུས་ད་ང་ཚོ་དགེ་བ་དེ་རྣམ་དག་ལ་འགྲོ་མ་བཅུག་མཁན་དེ་འདྲེ་མ་རེད། འབྱུང་པོ་མ་རེད། ཐེའུ་རང་མ་རེད། དགྲ་བོ་མ་རེད། སུ་ཡང་མ་རེད། འོ་ན་སུ་རེད་ཟེར་ན་ང་རང་གི་སེམས་རྒྱུད་ལ་ཡོད་པའི་གི་དགྲ་བོ་དེ་རེད། དགྲ་བོ་དེ་གཅིག་མ་གཏོགས་མི་འདུག་དེ་སྒྲིབ་པ་ཟེར་ཡ་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་མང་པོ་ཞིག་ཡོད་རེད་པ། ཨོ་དེ་རེད། དེ་ལ་བརྟེན་ནས་ཞི་བ་ལྷ་གིས་དེ་བས་ཟེར་རྒྱུ་མཚན་དེ་ཡི་ཕྱིར་ན། མགོ་ལ་བསམ་གཏན་ལེའུ་ནང་ལ་ཡ་ད་བདག་གཞན་མཉམ་པའི་གི་བློ། བདག་གཞན་བརྗེ་བའི་གི་བློ་ལ་སོགས་པ་དེ་ཚོ་མང་པོ་གསུངས་འདུག་བ། ཨོ་བདག་གཞན་མཉམ་བརྗེ་གི་བློ་དེ་ཚོ་ལ་དམིགས་པ་ཡག་པོ་བྱས་ནས་གོམས་པར་བྱས་ནས་དེ་ནས་བསམ་གཏན་མཐིལ་ཕྱིན་པ་ཅིག་མཐིལ་ཕྱིན་པ་ཅིག་ཉམས་ལེན་གྱི་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་ག་རེ་རེད་ཟེར་ན་ཟེར་རྒྱུ་མཚན་དེ་དེ་བས་སྒྲིབ་པ་བསལ་བའི་ཕྱིར་ཟེར་སྒྲིབ་པ་བསལ་དགོས་ཀྱི་ཡོད་རེད། ཨོ་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ་ཟེར། ལོག་པའི་ལམ་ཟེར་ཡ་དེ་ལོག་པའི་ལམ་དེ་ག་རེ། ཆགས་སོགས་ཀྱི་བློ་དེ་རེད། ཡོད་འདུག་བ། དེ་བས་སྒྲིབ་པ་ཟེར་བའི་སྐབས་སུ་ལ་སྒྲིབ་པ་ཉོན་མོངས་པ་ཁོ་རང་ཚོ་བྱས། ཡང་ལོག་པའི་ལམ་ཟེར་བའི་སྐབས་སུ་ག་རེ་གོ་དགོས་ཟེར་ན་སྒྲིབ་པ་དེ། སྒྲིབ་པ་ཟེར་བའི་སྐབས་སུ་ལ་སེམས་ཀྱི་སྒྲིབ་པ་སེམས་ལ་གཙོ་བོ་བཤད་ཀྱི་ཡོད་རེད། ལོག་པའི་ལམ་ཟེར་དུས་ད་དཔེར་ན་ལུས་དང་ངག་ལྟ་བུ། འོ། དེ་གི་ཐོག་ནས་ང་ཚོ་ལུས་ཀྱི་སྒྲིབ་པ་བསལ་ཡ། ངག་གི་སྒྲིབ་པ་བསལ་ཡ་ལ་སོགས་པ་མང་པོ་འདུག་བ། དེ་འདྲ་གི་ལམ་ཕྱིན་ཅི་ལོག་པ་མང་པོ་ཅིག་ལ་ང་ཚོ་འཇུག་གི་ཡོད་རེད། དེ་བས་སྒྲིབ་པ་བསལ་བའི་ཕྱིར་ལོག་པའི་ལམ་ལས་སེམས་བླན་ཏེ་ཟེར་དེ་ནས་ཚུར་བསྡུས་ནས། དེ་ནས་ཚུར་བཀོག་ནས་ད། བྲོས་ནས་ཟེར་གྱི་ཡོད་རེད་ད། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་ཟེར། ཡང་དག་དམིགས་པ་ཟེར་དུས་ཡང་དག་པའི་དམིགས་པ། ད་ད་ལྟ་ཞི་གནས་ཀྱི་ནང་ལ་རྟེན་ཅན་གྱི་དམིགས་པ། རྟེན་མེད་ཀྱི་དམིགས་པ། འདུག་བ། དེ་ནས་རྟེན་མེད་ལ་ཡང་ཆ་ཤས་ཀྱི་རྟེན་ཅན་དང་རྫོགས་པའི་རྟེན་ཅན། དེ་ནས་ངོ་བོ་ཉིད་ཀྱི་ཞི་གནས་ལ་སོགས་པ། ད་ཞི་གནས་ལ་རིམ་པ་མང་པོ་ཡོད་རེད། མང་པོ་ཡོད་དེ་ཡ་དེ་ག་གྲངས་ཀ་བརྒྱབ་བསྡད་པ་མ་ཡིན་པ། ང་རང་ཚོ་སེམས་དེ་འདུལ་བའི་གི་ཐབས་ལ་ཡང་བླ་མ་ཚོ་གིས་གདུལ་བྱ་འདུལ་བ་ལ་ཐབས་ལ་མཁས་པའི་ཐོག་ནས། དེ་ནས་གང་ཟག་སོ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 ་ལ་ཡ། ཁམས་དང་དབང་པོ་སོ་སོ་ཡོད་པ་ཡིན་དུས་དེ་དག་ལ་ཡང་ལམ་ཡང་སོ་སོ་སོ་སྟོན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ལོག་པའི་ལམ་ནས་སེམས་བླན་ཏེ་ཡང་དག་དམིགས་ལ་ཟེར། ཡང་དག་པའི་དམིགས་པ་ལ་ཟེར། ཡང་དག་པའི་དམིགས་པ་དེ་དགེ་བ་རེད་བ། དགེ་བ་ལ་དམིགས་པ་གསུང་གི་ཡོད་རེད་ད། ཡང་དག་དམིགས་ལ་རྟག་པར་ཡང་ཟེར་འདུག་བ། རྟག་པར་ཟེར་དུས་ནམ་ཞག་རྒྱུན་དུ་ནས་གསུང་གི་ཡོད་རེད། རེས་འགའ་སྒོམ་བརྒྱབ་པ། རེས་འགའ་མ་བསྒོམས་པ། རེས་འགའ་སེམས་མཉམ་པར་བཞག་པ། རེས་འགའ་སེམས་མཉམ་པར་མ་བཞག་པ་ལྟ་བུ་མ་ཡིན་པ། རྟག་པར་ཡང་ཟེར་དུས་རྒྱུན་མ་ཆད་པ་བྱས་ནས། བདག་གིས་མཉམ་པར་བཞག་པར་བྱ། ཚིག་ཐ་མ་དེ་ལ། དེའི་ནང་ལ་ད་ཞི་གནས་དང་ལྷག་མཐོང་གཉིས་ཀ་སྟོན་གྱི་ཡོད་རེད། གཙོ་ཆེ་ཤོས་དེ་བསམ་གཏན་ལེའུ་ཡིན་པ་ཡིན་དུས་ཁོ་ཞི་གནས་འགྲོ་གི་ཡོད་རེད། ཤེས་རབ་ལེའུ་ལེའུ་དགུ་པ་དེ་རྗེས་ལ་ཡོང་རྒྱུ་རེད་དེ། ཡིན་ན་ཡང་ཁོ་མཚམས་སྦྱོར་རེད་ད། མཚམས་སྦྱོར། འོ། ཤེས་རབ་ལེའུ་དང་བསམ་གཏན་ལེའུ་གཉིས་ཀྱི་མཚམས་སྦྱོར་མཚམས་རྒྱག་མཁན་དེ། མཚམས་དེ་ག་འདྲ་རྒྱག་གི་ཡོད་རེད་ཟེར་ན་དེའི་ནང་དོན་དེ་གིས་རྒྱག་ཐུབ་ཀྱི་ཡོད་རེད། རེད་འདུག་བ། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། ཟེར་ལབ་ཡོང་དུས་བདག་གིས་མཉམ་པར་དེ་ག་པར་བཞག་ཡོད་ཟེར་ན་བསམ་གཏན་ཏིང་ངེ་འཛིན་ལ་བཞག་གི་ཡོད་རེད། བསམ་གཏན་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་གི་གྲུབ་ཆ་ག་རེ་གྲུབ་དགོས་ཟེར་ན་བདག་མེད་པ་རྟོགས་པའི་ཤེས་རབ་དེ་གྲུབ་དགོས་ཀྱི་ཡོད་རེད། དེ་འདྲའི་ཆགས་པ་ཡིན་ན་དེ་ནི་ཞི་གནས་དང་ལྷག་མཐོང་ཞི་ལྷག་ཟུང་འབྲེལ་ཆགས་ཀྱི་ཡོད་རེད། མཐར་ཐུག་ལ་ཞི་ལྷག་ཟུང་འབྲེལ་དགོས་ཀྱི་འདུག་བ། འོ་དེ་རེད། དེ་ཐུགས་དེ། རྩ་བ་དེ་ཐུགས་ལ་སིམ་ན་ཡག་པོ་འདུག་བ། ཉུང་ཉུང་སོང་ཙང་དེ་གི་ཟེར་ཡོད་ད་ལ། རབ་བྱུང་ན་ད་ཆུང་ཆུང་ཆ་ཚང་ཐུགས་ལ་ཡོད་པ་ན་ར་བ་ཡག་པོ་རེད་བ་ལ། དེ་ལྟར་མ་བྱུང་ན་ཡང་དེ་ཤོ་ལོ་ཀ་གཅིག་དེ་བློ་ལ་ཡོད་ན་ལག་པ་བརྡབ་ས་ལ་སླེབས་པ་རེད་ད། དངོས་གནས་རེད། དཔེ་མི་སྲིད་ཡག་པོ་རེད་ཟེར་ནས་ཧ་ལས་ཡག་ཞིག་རེད་འདུག་བ། དེ་ཡིན་དུས་ང་ཚོ་དེ་ཡི་ཁ་ཟེར་ན་ཁ་ཡོད་ལག་ཡོད་ཀྱི་རེད་བ། ཞེས་མ་གཏོགས་ཡང་ནས་གཅིག་གསུངས་པ་རེད་གཉིས་གསུངས་པ་རེད་ཟེར་མ་ཡིན་པ། ང་རང་ཚོ་ཡང་བསམ་བློ་ནང་ལ་བཏང་ཐུབ་ཡ་མེད་པའི་གི་གནས་ཚུལ་དེ་འདྲ་ཡིན་ན་གཅིག་གིས་གསུངས་པ་རེད་གཉིས་ཀྱིས་གསུངས་པ་རེད་ཟེར་ན་དེ་དག་ཞེ་དྲག་གྲུབ་དོན་མི་འདུག་བ། ད་ད་ལྟ་འདི་འདྲ་བ་ན་ནི། མཐོ་དམན་དྲག་ཞན་མཁས་དང་བླུན་སུས་བལྟས་པ་ཡིན་ན་ཡང་ཚིག་དེ་གོ་བ་ལོན་མ་ཐུབ་པའི་གང་ཡང་མི་འདུག་བ། དེ་ལ་ཡང་འགྲེལ་བཤད་ཞེ་དྲག་ཞེ་དྲག་རྒྱག་འོང་ཡ་གང་ཡང་ཡོད་མ་རེད། ཚིག་ཁོ་རང་གི་གོ་བ་ཆ་ཚང་བསྟན་ཐུབ་ཀྱི་འདུག་བ། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླན། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླན། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླན། ཡང་དག་དམིགས་ལ་རྟག་པར། བདག་གིས་མཉམ་པར་བཞག་པར། ད་མཉམ་པར་བཞག་སྟངས་དེ། རྣམ་སྣང་ཆོས་བདུན་གྱི་ལུས། སྐྱེ་བ་ལུས་ཀྱི་གནས་རྣམ་སྣང་ཆོས་བདུན། དེ་ནས་སེམས་ཀྱི་གནས། རྟེན་ཅིང་བརྟེན་པའི་སོ་སོ་སྒོམ། ཡིན་གཅིག་མིན་གཉིས་དེ་སྒོམ་དགོས་ཡ་ཡོད་མ་རེད། ལས་སླ་ས་ཅིག་ནས་ང་ཚོ་བསམ་བློ་བཏང་པ་ཡིན་ན། འགྲོ་བའི་སྐབས་སུ་ལ་ཡང་མཉམ་པར་བཞག་ནས་འགྲོ་ཤེས་ཀྱི་ཡོད་རེད། རེད་བ། དེ་ལ་སྦྱང་དགོས་ཀྱི་ཡོད་རེད། དང་པོ་རིམ་པ་དང་པོ་ལམ་ལ་བསླབ་ཡོང་དུས་རྣམ་སྣང་ཆོས་བདུན་བྱས་ནས་ལུས་ལ་ཡ་སྐྱེ་བ་ལུས་ཀྱི་གནས་ལ་རྣམ་སྣང་ཆོས་བདུན་བྱེད་དགོས་ཀྱི་ཡོད་རེད། དེ་འགྲིག་རེད། ཁྲིམས་རེད་ཟེར་བ་གཅིག་པུ་མ་ཡིན་པ་ང་ཚོ་གཅིག་སྒོམ་ཚུགས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ཉལ་ཉལ་བྱས་ནས་ཅི་ཐ་མ་ཞིག་ཁ་འདོན་ཅིག་བསགས་པ་ཡིན་ན་ཡང་ཉལ་ཉལ་ཁ་འདོན་བྱས་ན་ཡག་པོ་མི་འདུག་བ། ཨིན་ཇི་སྐད་ལ་ཊའིམ་པཱ་སི་ཅིག་ཡིན་ཟེར་ཟེར་གྱི་འདུག་བ། འོ་འདུག་ཟེར། རྐང་པ་བརྐྱངས་ནས་ཁ་འདོན་བསག་ཡ་ལ་སོགས་པ་དང་། རྐང་པ་བརྐྱངས་རྐང་བརྐྱངས་ལག་བརྐྱངས་བྱས་ནས་དཔེ་ཆ་འདུག་ལྟ་ཡ་འདྲ་པོ་དེ་འདྲ་འདུག་བ། འོ་དེ་ག་རེ་ཆགས་ཡོད་ཟེར་ན་དཔེ་ཆ་ལ་མ་གུས་པ་ཆགས་ཀྱི་རེད་ཟེར། ད་ང་རང་གི་ལྟ་བ་འདྲ་པོ་དེ་རེད། ཁ་འདོན་བསགས་པའི་སྐབས་སུ་ལ་ཡང་ཉལ་ནས་ཁ་འདོན་བསགས་པ་ཡིན་ན་ལྷ་ལ་ལྷག་པའི་ལྷ་དང་བླ་མ་སྒྲུབ་པ་ཡིན་ན་བླ་མ་ལ་མ་གུས་པ་ཆགས་ཀྱི་རེད། ཡིན་རེད་བ། དེ་ང་ཚོ་ཁ་འདོན་བསགས་པའི་སྐབས་སུ་དང་ཞལ་འདོན་གསུངས་པའི་སྐབས་སུ་ལ་ཅིག་དངོས་གནས་ཀྱི་ཚུལ་ལྡན་བྱས་ནས་སོ་སོ་བྱས། ཕྱག་གསུམ་འཚལ། དེ་ནས་རྟེན་གྱི་སྤྱན་སྔ་ལ་ཡར་བསྡད། མཆོད་པ་དེ་ཚོ་ཕུལ་བྱས་སྤོས་སྤར། དེ་ནས་སྒོ་གསུམ་གུས་པ་ཆེན་པོ་གི་ཐོག་ནས་གསོལ་བ་བཏབ་ནས་བསྡད་དགོས་མ་གཏོགས་དེ་ག་རྐང་པ་བརྐྱངས་ནས་རྐང་པ་འདུག་སེ་གཡུག་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ན་དེ་ད་ཡག་པོ་རང་ཨེ་ཡོད་ན། ཅིག་ཕར་ལྟ་བའི་སྐབས་སུ་ལ་མཛེས་པོ་ཅིག་མཐོང་གི་མི་འདུག་ད་ཡང་ཅིག་སྐབས་སུ་ལ་ང་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལ་བཤད་མཁན་ཡིན་ན་གནས་ཚུལ་ལོགས་ཀ་རེད་བ། འགྲིག་གི་རེད་ལ། ཆབ་གསང་ནང་ལ་ཆབ་གསང་བཏང་གིན་བཏང་གིན་འདོན་ན་འགྲིག་གི་འདུག་བ། ཡིན་ན་དེ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལ་མ་བཤད་མཁན་ཡིན་ན་དེ་ནི་ཆབ་གསང་གནང་གིན་གནང་གིན་ལ་སེམས་ཅན་ཐམས་ཅད་རྟག་པར་བླ་མ་ལ་སྐྱབས་སུ་མཆིའོ་ཟེར་ན་དེ་མ་གུས་པ་རེད་ཆགས་ཀྱི་འདུག་བ་ལ། འོ་དེ་རེད། དེ་ལྷག་པར་དུ་ལྷག་པའི་ལྷ་སོ་སོ་མཉམ་དུ་ཡོད་རེད་དེ། སོ་སོ་ཕྱག་པ་ནང་འགྲོ་ན་ཡང་ལྷ་ཡང་ཕྱག་པ་ནང་ལ་ཕེབས་ཡོང་གི་རེད་བ། འོ་དེ་འདྲ་ཆགས་ཀྱི་རེད། ད་དེ་ཡིན་དུས་གཙང་བཙོག་ཟེར་དེ་ངས་ཁ་སང་ཞུས་པ་ཡིན་པ། ང་ཚོའི་སེམས་ལ་ཡང་གཙང་བཙོག་ཡོད་ཀྱི་རིང་ལ། ལམ་གྱི་རིམ་པ་དེ་ཚོ་ལ་ཡང་གཙང་བཙོག་གི་དབྱེ་བ་ཅིག་ཕྱེ་དགོས་ཀྱི་ཡོད་ས་རེད། རེད་བ། ཀྱང་དེ་ཡོད་རེད། དེ་མཆོད་པ་ཅིག་ཕུལ་བ་ཡིན་ན་ཡང་མཆོད་པ་དེ་གཙང་མ་ཡིད་དུ་འོང་བ། ཨ་ནི་ལག་པ་ཁྲུས་བྱས། ཨ་ནི་ཏིང་དེ་ཚོ་བཤམས་ཡ་ལ་སོགས་པ་དང་མཆོད་པ་ཕུལ་དེ་ཚོ་སྤྲད་དེ་ཅིག་གི་དྭངས་ཤིང་ཡིད་དུ་འོང་བ་ཅིག་དགོས་ཀྱི་འདུག་བ། དེ་མ་གཏོགས་ཏིང་དེ་ཚོ་ཁ་ཤས་ཕར་གཅོག་ཁ་ཤས་ཚུར་གཅོག་ཁ་ཤས་ལ་བར་ཐག་རིང་པོ་བྱས་དེ་འདྲ་བྱས། ཅིག་བྲེལ་བ་བྱས་ནས་དེ་ཡིན་ད་ཡག་པོ་ཡོད་མ་རེད་བ། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ད་དེ་ཚོ་གསལ་པོ་ཡོད་རེད། དཔལ་སྤྲུལ་རིན་པོ་ཆེ། ང་ཚོ་བཟང་སྤྱོད་སྨོན་ལམ་འདོན་པའི་སྐབས་སུ་ལ་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི་ཟེར། བཀོད་པ་ཁྱད་པར་འཕགས་ཟེར་དུས། མཆོད་པ་ཡར་མཇལ་བའི་སྐབས་སུ་ལ་བཀོད་པ་ཡིད་དུ་འོང་བ་མཛེས་པ་དེ་དགོས་ཀྱི་འདུག་བ། ང་རང་ཚོ་ཁ་ལག་ཅིག་ཟ་བའི་སྐབས་སུ་ལ་སྡེར་མ་ཕོར་པ་དེ་ཚོ་ཚང་མ་ཁ་ཤས་ཕར་བཞག་ཁ་ཤས་ཚུར་བཞག་བཞག་ན་དེ་ད་ཡག་པོ་ཅིག་མི་འདུག་བ། ད་ཅིག་ཡིན་གཅིག་མིན་གཉིས་གྲ་འགྲིག་པོ་ཞིག་དགོས་ཀྱི་འདུག་བ། དེ་དང་འདྲ་བ་ཞིག་ཡར་ཕུལ་བའི་སྐབས་སུ་ལ་ཡང་དེ་འདྲ་དགོས་ཀྱི་ཡོད་རེད། ད་དེ་ཚོ་འདྲ་དེ་ཞོར་འཕྲོས་སྐད་ཆ་ཡིན། ཞོར་འཕྲོས་རེད་དེ་ཡིན་ན་ཡང་ང་ཚོ་བསོད་ནམས་ཀྱི་ཚོགས་བསགས་པ་ལ་དེ་ཚོ་དགོས་ཀྱི་ཡོད་རེད་བ། གལ་ཆེན་པོ་རེད། འོ་དེ་རེད། ད་སྣང་གྲགས་རིག་གསུམ་ལྷ་སྔགས་ལ་ཆོས་སྐུ་ཤར་ནས་སྐུ་དང་ཡེ་ཤེས་ཀྱི་རོལ་པ་ལ་འབྱམས་ཐུབ་མཁན་ཅིག་ཡིན་ན་ཐུན་དང་ཐུན་མཚམས་ལ་བཅད་དགོས་ཀྱི་མ་རེད། ཁ་འདོན་འདོན་མི་དགོས་པའི་དུས་ཚོད་ཅིག་ཡང་སླེབས་ཀྱི་རེད། རེད་འདུག་བ། འདོན་བྱ་འདོན་བྱེད་མེད་པ། མི་ལ་རས་པས་གསུངས་པ་ནང་བཞིན་ཐ་སྙད་བྲལ་བར་བྱིན་གྱིས་རློབས་གསུངས་པ་རེད། ཐ་སྙད་མེད་པ་ཅིག་དགོས་ཀྱི་འདུག་ཚིག་མེད་པ་ཅིག་དགོས་ཀྱི་འདུག་བརྗོད་བྱ་རྗོད་བྱེད་མེད་པ་ཅིག་དེ་གནས་ལུགས་ནང་ལ་འབྱམས་ན་སྐད་ཆ་ཁ་ཁ་རེད། དེ་འདྲའི་ཅིག་གི་རིམ་པ་ལ་མ་སླེབས་ཀྱི་བར་དུ་དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་བཞག་པར་བྱ། ཟེར་ཚིག་འདི་ཞི་བ་ལྷ་གི་གསུང་བྱིན་རླབས་ཆེན་པོ། ཞི་གནས་ཡང་དེ་ནང་ལ་ཚང་བ། ལྷག་མཐོང་ཡང་དེ་ནང་ལ་ཚང་བ། ད་ག་ནང་བཞིན་གྱི་ཅིག་ཁ་ཏོན་བཟླས་བརྗོད་ལ་སོགས་པ། ཡི་དམ་ལྷ་ཡི་གི་བསྐྱེད་བཟླས་དང་བླ་མའི་རྣལ་འབྱོར་ཉམས་ལེན་གང་བྱེད་པ་ཡིན་ན་དེ་ནང་ལ་འདྲེས་ཆོག་གི་ཡོད་རེད། ཀུན་ལ་ཁྱབ་པའི་གི་ཀུན་ཁྱབ་ཀྱི་ཚིག་དོན་ཟབ་པོ་ཅིག་རེད་འདུག་བ། འོ་འདུག་སེ་ཡིན།